མཚམས་འདི་ནས་ང་རང་ཚོ་ཁ་པར་ཅིག་ཡོང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཐུབ་བསྟན་ལགས་ཀྱི་ཁ་པར་ཅིག་ཡོང་གི་འདུག་ཐུབ་བསྟན་ལགས་མདོར་བསྡུས་ཤིག་གསུང་གནང་ན། ཨོ། ཐུབ་བསྟན་ལགས་ཁ་པར་མི་འདུག་ལགས་སོ། དེ་ནས་བསྟན་འཛིན་བསོད་ནམས་ལགས་ང་རང་ཚོ་མུ་མཐུད་དུ་ད་བཀའ་འདྲི་བྱེད་ཀྱི་ཡིན། དེ་ད་གློག་བརྙན་འདི་ཁྱེད་གོང་དུ་གསུངས་པ་ལྟར་ན་ད་DVD་ཡི་སྒང་ལ་སྐད་རིགས་མི་འདྲ་བ་མང་པོ་ཞིག་གི་སྒང་ནས་དར་སྤེལ་གཏོང་ཡ་གི་འཆར་གཞི་འདུག་ད་ལྟ་མ་གཏོགས་ད་གློག་བརྙན་འདི་ཡང་ག་བ་ནས་བསྟན་ཡ་གི་འཆར་གཞི་ཡོད་ན། དཔེར་ན་ཅིག་ནིའུ་ལྡི་ལི་དང་ལོན་ཌོན་དང་དེ་འདྲ་ཞིག་ན་བསྟན་ཡ་གི་འཆར་གཞི་ཡོད་ཁ་རེད་བ། ལགས་རེད་རེད། ད་ད་གའི་རྗེས་ལ་སྔོན་ལ་རྒྱ་གར་གྱི་གྲོང་ཁྱེར་བོམ་བེ་ལ་ཡང་གློག་བརྙན་དུས་ཆེན་ཆེན་པོ་ཅིག་ཡོད་རེད། ཕ་གི་ནང་ལ་སྤྱི་ཟླ་2་པའི་ཚེས་ཞག་དུ་བ་ལ་བསྟན་ཡག་འཆར་གཞི་ཡོད། དེའི་རྗེས་ལ་དེ་ཅེཀ་རི་པབ་ལིག་གི་རྒྱལ་ས་པྲག་ཟེར་ས་དེ་ཡང་འགྲོ་བའི་མིའི་ཐོབ་ཐང་གི་རྒྱལ་སྤྱིའི་གློག་བརྙན་དུས་ཆེན་ཆེན་པོ་ཅིག་ཡོད་རེད། ཕ་གིའི་གློག་བརྙན་དེ་བསྟན་ཡག་འཆར་གཞི་གཅིག་ཡོད། ད་གའི་རྗེས་དེ་ལོན་ཌོན་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་གློག་བརྙན་དུས་ཆེན་ཆེན་པོ་ཅིག་དང་བསྟན་ཡོད་རེད། སྤྱི་ཟླ་3་པའི་ཟླ་མཇུག་ཏུ་རེད། ཨ་ནི་ད་གའི་རྗེས་ལ་ནིའུ་ཡོག་གྲོང་ཁྱེར་ལ་གློག་བརྙན་ཁང་ཅིག་ནང་ལ་བདུན་ཕྲག་གཉིས་རིང་ག་བསྟན་ཡག་གི་འཆར་གཞི་ད་ལྟ་གཏན་འཁེལ་སོང་། ལགས་སོ། ད་ལྟའི་ཆ་ལ་འདི་ཡིན། ལགས་སོ། ད་ད་ག་ནང་བཞིན་ག་རེ་ཟེར་རེད། བོད་པའི་གི་གློག་བརྙན་བཟོས་གནང་མཁན་ཅིག་ངོས་ནས་སྐུ་ངལ་ཆེ་ཤོས་འདི་ད་གཅིག་བྱས་ན་ལྟད་མོ་ལྟ་མཁན་རྒྱ་ཆེན་པོ་མེད་པ་ལུང་པ་གཞན་དག་དང་བསྡུར་བ་ཡིན་ན་འདི་འདྲའི་དཀའ་ངལ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་བསྟན་འཛིན་བསོད་ནམས་ལགས་ངོས་ནས་དཀའ་ངལ་ཆེ་ཤོས་འདི་ག་རེ་གཟིགས་གནང་འདུག་ད་ལྟ་བར་དུ་ག་རེ་བྱུང་གནང་སོང་། ཁྱེད་རང་གསུངས་པ་དེ་བདེན་པ་རེད། དཀའ་ངལ་ཆེ་ཤོས་དེ་ད་ང་ཚོ་སོ་སོའི་ལུང་པ་མེད་དུས་ང་ཚོ་ལ་ཅིག་རྒྱབ་སྐྱོར་བྱེད་མཁན་དམིགས་བསལ་གྱི་ད་སོ་སོའི་གཞུང་ཟེར་ན་ད་ང་ཚོའི་གཞུང་བཙན་བྱོལ་གཞུང་རེད། ཨ་ནི་ཁོ་རང་ཚོ་ཁག་ཡོད་མ་རེད། དེ་འདྲ་ང་ཚོ་གློག་བརྙན་བཟོ་ཡ་དང་དེ་འདྲ་ལ་རྒྱབ་སྐྱོར་གནང་ཡ་ཁག་པོ་རེད། ད་དཔེར་ན་ཅིག་གཞན་པ་ལ་བལྟས་པ་ཡིན་ན། ཁོ་ཚོ་སོ་སོའི་ལུང་པ་ད་སོ་སོའི་གཞུང་གློག་བརྙན་བཟོ་ཡ་དང་དེ་ཚོར་ཡང་རོགས་རམ་དང་རྒྱབ་སྐྱོར་ཆེན་པོ་དེ་འདྲ་རག་གི་ཡོད་རེད། འདི་ཡིན་ཙང་ངས་བལྟས་པ་ཡིན་ན་ང་ཚོའི་དཀའ་ངལ་ཆེ་ཤོས་འདི་འགྲོ་སོང་སྒང་ལ་ཡོང་གི་འདུག་ཅིག་འགྲོ་སོང་ཏག་ཏག་མ་རག་བྱས། ད་ག་ནང་བཞིན་ང་ཚོས་བཟོས་པའི་གློག་བརྙན་དེ་ཚོ་ད་ག་ཚོད་རེད། ལྟ་མཁན་བོད་པ་གཅིག་པོ་མིན་པ་བྱས་ད་འཛམ་གླིང་ག་ས་ག་ལ་སྟོན་དགོས་དུས་ཡང་དེའི་ཐོག་ནས་ཡང་བསམ་བློ་ཟེར་དགོས་རེད། འཆར་གཞི་ཅིག་མི་འདྲ་ཅིག་བཏང་དགོས་འཁེལ་གྱི་འདུག་དེ་ཚོ་གང་ག་ལ་ལོང་དཀའ་ངལ། འགྲོ་སོང་གི་རེད། འགྲོ་སོང་གི་སྐོར་འདི་བཤད་ལས་སོང་ན་ཡང་བོད་ཀྱི་གློག་བརྙན་འདི་ཚོ་ཅིག་གོང་དུ་གསུངས་པ་ནང་བཞིན་ད་DVD་བཟོས་བཞག་ཡིན་ན་བོད་པ་ཚོའི་ཁྲོད་དུ་ཅིག་ཉོ་མཁན་དང་ཡང་ན་ཅིག་ཡང་ཁྲིམས་འགལ་གྱི་ཅིག་པར་བཤུས་རྒྱག་མཁན་དེ་འདྲ་ཡང་མང་པོ་ཅིག་ཡོང་གི་ཡོད་ཁ་རེད་བ། ལགས། ད་འདི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་གཅིག་དེང་སང་ད་ག་རང་རེད། ད་གློག་བརྙན་བཟོ་མཁན་ཡིན་ནའི་རེད། ད་ག་ནང་བཞིན་གཞས་བཏང་མཁན། ད་ང་ཚོའི་DVD་རེད། CD་རེད། ལམ་སང་ག་ཚོད་རེད། པར་བཤུས་བརྒྱབ་བྱས་ད་བཙོང་གི་ཡོད་རེད། ཨ་ནི་འདི་DVD་དང་CD་དེ་ཚོ་བཙོང་པའི་ག་ཚོད་རེད། ད་ཁེ་བཟང་ཟེར་བ་རེད། དེ་ཚོ་གློག་བརྙན་བཟོ་མཁན་ཡིན་ནའི་རེད། གཞས་བཏང་མཁན་ཡིན་ནའི་རེད། ཁོང་ཚོ་ལ་པེ་ཤ་ཨ་ན་གཅིག་གི་ཡོང་གི་ཡོད་མ་རེད། དེ་ངས་བལྟས་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་དེང་སང་དཀའ་ངལ་ཆེ་ཤོས་གཅིག་འདི་རེད་ཤག་དེ་ཚོ་འདི་གཅིག་འགྱུར་བ་བཏང་ཐུབ་ན་ངས་བྱས་པ་ཡིན་ན་ཡང་གཅིག་གློག་བརྙན་བཟོ་མཁན་དང་གཞས་བཏང་མཁན་ཁོང་ཚོར་ཡང་རྒྱབ་སྐྱོར་ཏོག་ཙམ་ཅིག་སྤྱི་ཚོགས་ནང་ལོགས་ནས་ཤུགས་ཐེབས་ཀྱི་རེད་བསམ་གྱི་འདུག་ལགས་སོ། བསྟན་འཛིན་བསོད་ནམས་ལགས། ད་ལྟ་ཉི་མའི་འོག་གི་སྤྲིན་པ་ཟེར་ཡ་ཉེ་ཆར་རྒྱལ་སྤྱིའི་གློག་བརྙན་ནང་ལ་དུས་སྟོན་ནང་ཞུགས་ཐུབ་པའི་གློག་བརྙན་དེ་བཟོས་གནང་མཁན་ཞིག་རེད། ད་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁྱེད་རང་གི་སྐུ་ཟླ་རི་ཏུ་ས་ཏན་ལགས་ཡང་ལོ་མང་པོ་ད་གློག་བརྙན་ད་གའི་ནང་ལ་ཕྱག་ལས་གནང་སྟེ་བསྟན་འཛིན་བསོད་ནམས་ལགས་ནང་བཞིན་གྱི་ཕྱག་ལས་མང་པོ་གནང་ཡོད་རེད། ཁོ་རང་ལ་ད་རིང་རྒྱལ་སྤྱིའི་དུས་སྟོན་འདི་ནང་ཞུགས་ཐུབ་པ་ལ་ང་ཚོས་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། དེ་རིང་དུས་ཚོད་ད་ག་རྫོགས་སོང་། རེད། དེ་བཞིན་ད་ང་ཚོ་ཁ་པར་བཏང་མཁན་ཚང་མ་ལའང་ཐུགས་རྗེ་ཆེ་ཞུ་ནས་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ནུབ་ཕྱོགས་སུ་བོད་ཀྱི་ནང་ཆོས་དར་ཁྱབ་ཀྱི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡིན་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།